ཨོ་བརྩེ་བའི་སློབ་གྲོགས་ཚོ་ཚང་མ་ལ་ཉིན་གུང་བདེ་ལེགས། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་Les belles habitudes tibétaines དེ་བོད་པའི་གོམས་གཤིས་བཟང་པོ་སྐོར་ལ་ལབ་ཀྱི་རེད། Voilà ཟེར་ན་རེད། ཨོ་ཡ་ཡང་ན་ཡ། Voilà grand-mère. Voilà grand-mère. ཡ་རྨོ་ལགས། J'ai fini de compter. J'ai fini de quelque chose. ག་རེ་ག་རེ་ཅིག་ཚར་ཡིན། J'ai fini de compter. གྲངས་ཀ་བརྒྱབ་ཚར་ཡིན། གྲངས་ཀ་བརྒྱབ་ཚར་ཡིན། J'ai fini de compter. La grand-mère met l'argent dans un sac en plastique. La grand-mère met l'argent dans un sac plastique. Un sac en plastique, ཡང་མིན་ན་un sac plastique ཟེར་ན། བོད་འགྱིག་ཁུག་མ། བོད་འགྱིག་ཁུག་མའི་ནང་དུ་བཞག་པ་ཟེར་ན། Mettre dans un sac en plastique. Elle met dans un sac en plastique. ཁོང་གིས་བོད་འགྱིག་ཁུག་མའི་ནང་དུ་བཞག་གི་ཡོད། བཞག་གི་འདུག་དེ་ནས་la grand-mère ཟེར་ན་ནི་རྨོ་ལགས། རྨོ་ལགས་ཀྱིས་ག་རེ་བཞག་གི་ཡོད་པས། ག་རེ་བླུག་གི་ཡོད་པས། L'argent. L'argent ཟེར་ན་ནི་སྒོར་མོ་དེ་ཚོ། དངུལ་འདི། བྱས་ན་la grand-mère met l'argent dans un sac en plastique. རྨོ་ལགས་ཀྱིས་སྒོར་མོ་དེ་ཚོ་བོད་འགྱིག་ཁུག་མའི་ནང་དུ་བཞག་གི་འདུག Dis-moi, qu'est-ce que c'est? བུ། འདི་ག་རེ་རེད། བུ་ཟེར་ན་ནི་garçon། ཡིན་ན་ཡང་ང་ཚོ་མི་གཅིག་ལ་བུ་མོ་ཡིན་ན་ཡང་སྐད་ཆ་བཤད་དུས་ང་ཚོ་བུ་ལབ་ཀྱི་མ་རེད། garçon ལབ་ཀྱི་མ་རེད། Garçon ལབ་ན་ནི་ཇ་ཁང་ནང་ལོགས་ལ་ཁ་ཅིག་ཞབས་ཞུ་བ་ལ་འབོད་སྟངས་ཀྱི་སྐབས་སུ་བེད་སྤྱོད་བྱེད་ཀྱི་རེད། བྱས་ཙང་དེའི་ཚབ་ལ་ང་ཚོ་dis-moi། Dis-moi དེ་ལབ་ན་ང་ལ་གསུངས་དང་། Qu'est-ce que c'est? འདི་ག་རེ་རེད། Ça, c'est de la རྩམ་པ། འདི་རྩམ་པ་རེད། De la རྩམ་པ། རྩམ་པ་ཨེ། ང་ཚོ་དེ་དག་བཅོས་བྱེད་སྐབས་སུ། བྱེད་འདོད་ཡོད་སྐབས་སུ་ང་ཚོ་de la རྩམ་པ་དེ་ཡང་བསྐྱར་སྒྲ་གདངས་དེ་ཏོག་ཙམ་ཡར་ལ་འགྲོ་དགོས་རེད། De la རྩམ་པ། Qu'est-ce que c'est la རྩམ་པ། རྩམ་པ་ཟེར་ན་ག་རེ་རེད། ཞེ་ས་ལབ་ན། Qu'est-ce que tu appelles de la རྩམ་པ། ཕལ་སྐད་ལབ་ན། C'est quoi que tu appelles de la རྩམ་པ། De la རྩམ་པ། La རྩམ་པ, c'est fait avec de l'orge grillée. རྩམ་པ་ཟེར་ན་བསྲེགས་མྱོང་བའི་ནས་ཀྱིས་བཟོས་ཡོད་རེད། C'est fait ཟེར་ན་ནི་བཟོས་ཡོད་རེད། Avec གིས། ཨོ་ཡ། ལབ་སྟངས་སེམས་དང་གཅིག་ལ་རྩམ་པ་ཟེར་ན་ནས་བསྲེགས་ནས་བསྲེགས་བྱས་བཟོས་ཡོད་རེད། La རྩམ་པ, c'est fait avec de l'orge grillée. L'orge ཟེར་ན་ནས། ནས། Qu'est-ce que c'est l'orge? ནས་ཟེར་ན་ག་རེ་རེད། ཞེ་ས་ལབ་ན། Qu'est-ce que tu appelles l'orge? ཡང་མིན་ན། Qu'est-ce que tu appelles de l'orge? De l'orge ནི་མང་ཉུང་མ་ལབ་དུས་ནི་ང་ཚོ་ག་རེ་ལབ་དུས་ནི་སྔོན་ལ་de སྡོམ་དགོས་རེད། De l'orge. Qu'est-ce que tu appelles de l'orge? ཨོ་ཡ།